གི་ཉི་མ་ཟེར་རོ། དེ་འདི་ཚོགས་ཀྱི་ཁྲོམ་པ་ལ་འབུལ་ལོ། བཀྲ་ཤིས་ལམ་ཐུར་འདྲེན་གྱི་ཁ་དོག་དཀར་རོ། འོ་རེ་སྤུན་ཟླ་ཚང་མ་ལ་འབུལ་ལོ། འོ་རེ་སྤུན་ཟླ་ཚང་མ་ལ་འབུལ་ལོ། ད་དེ་མིན་ཚེ་རྗེས་འདུག་ད་འགྲིག་ད་སྐབས། འགྲིག་དེ་ལས། ཨོ། ཡ། ཡ། བཀྲ་ཤིས་བདེ་ལེགས། བཀའ་དྲིན་ཆེ། བཀའ་དྲིན་ཆེ། ལ་ངོ་མ། ཡ། ང་སེམས་གཏིང་གི་རེ་བ་འགྲོ་སོགས་ཁྱེད་ནི་ང་གཉིས་རེད་ན་ཁོ་སེམས་དཔེ་ཡག་པོ་ཡོད་རེད། ཨོ་རེད། དངོས་གནས་དངོས་གནས། ང་ཅག་སུ་དང་སུ་ཟེར་གི་ན་ངོ་མིན། མི་གཉོམ་ཆུང་ཟིག་ག་ཡར་འཇོག་དང་། དེ་ལྟར་རེད། མཐོན་པོ་ཟིག་ག་མར་རང་གནང་དགོས་མ་རེད་ད་གི། དེའི་ཐོག་ནས་ངོ་མི་ངོ་མི་འདྲ་གི། རྒྱུ་འབྲས་ཐོག་ནས་འཇོག་རྒྱུ་ང་རེ་བ་དེ་ཡོང་ང་། ཕུ་རོ་དེར་སྐྱོ་རུང་དེ་འདྲ་རེད། མི་སྐྱོ་པོ་དེར་སྐྱོ་རུང་ངོ་མ་སྐྱོ་པ་དེ་ཚོ་དེ་མི་སྡུག་པོ་དེ་མར་ཨ་ནི་ཁ་མར་ཨ་རག་དེ་མི་ངན་ཨ་རག་ཟེར་རྒྱུ་དེ་ཆེན་པོ་ཁ་ན་ངོ་མི་ཡིན། ཞིག་ཆང་རྒྱག་གི་ཁ་ན་མི་ཧྲ་གི། དེ་མིན་གི་རང་གི་སེམས་སྐྱིད་སྐྱིད་ཟིན་ཐང་ཡིན་དེ་གི་སངས་རྒྱས་ཡ་རྒྱ་དེ་མྱི་ཁ་ཟེར་སྡུག་རྩུབ་མེད་གི། དེ་རེད་ངོ་མ།